རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་དང་པོའི་ཚེས་5དང་ཕྱི་ལོ་2022ལོའི་སྤྱི་ཟླ་3པའི་ཚེས་7གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཡུ་ཁི་རེན་དང་ཨུ་རུ་སུའི་ཆེས་མཐོའི་དབུ་ཁྲིད་རྣམ་པའི་བར་དུ་ཞི་བའི་གྲོས་མོལ་གནང་འཆར་ཡོད་པ་དང་། ཡང་ཕྱོགས་གཉིས་ཀྱི་སྐུ་ཚབ་ཚོགས་པའི་བར་དུ་གྲོས་མོལ་རིམ་པ་གསུམ་པ་དེ་འགྲོ་བཞིན་པ་རེད་འདུག་ཏུར་ཀིའི་སྲིད་འཛིན་ཨེར་དོ་གན་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱི་བར་དུ་གཟའ་ཉི་མའི་ཉིན་ལ་ཞལ་པར་བརྒྱུད་དེ་གྲོས་བསྡུར་བྱས་པའི་རྗེས་སུ། གཟའ་འཁོར་འདིའི་གཟའ་ཕུར་བུ་སྟེ་ཚེས་10གི་ཉིན་ལ་ཏུར་ཀི་གི་ནང་དུ་ཡུ་ཁི་རེན་གྱི་ཕྱི་སྲིད་བློན་ཆེན་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱི་བར་དུ་མཇལ་འཕྲད་གྲོས་མོལ་བྱ་འཆར་ཡོད་པ་རེད། འདི་ནི་ཨུ་རུ་སུ་ཡིས་ཡུ་ཁི་རེན་ལ་བཙན་འཛུལ་བྱས་པའི་རྗེས་སུ་ཆེས་མཐོའི་གཞུང་འབྲེལ་མི་སྣའི་བར་ལ་ཁ་ཐུག་གྲོས་མོལ་བྱུང་བ་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས། དེ་རིང་ཚེས་7གི་ཉིན་ལ་ཡུ་ཁི་རེན་དང་ཨུ་རུ་སུའི་བར་གྱི་ཞི་བའི་གྲོས་མོལ་ཐེངས་གསུམ་པ་དེ་འགོ་བཙུགས་ཡོད་པ་རེད། ཟླ་བ་སྔོན་མའི་ཚེས་28གི་ཉིན་ལ་བི་ལ་རུ་སི་གི་ནང་དུ་ཕྱོགས་གཉིས་ཀྱི་སྐུ་ཚབ་ཚོགས་པའི་བར་ལ་གྲོས་མོལ་བྱུང་བ་དེའི་རྗེས་སུ་ཚེས་3གི་ཉིན་ལ་ཡང་གྲོས་མོལ་ཐེངས་གཅིག་བྱུང་ཡོད་པ་དང་། དེ་རིང་གྲོས་མོལ་ཐེངས་གསུམ་པ་དེ་བྱེད་བཞིན་པ་རེད་འདུག་ཡུ་ཁི་རེན་ནང་གི་མི་སེར་དཀྱུས་མ་ཚོ་གནས་སྤོར་བའི་དུས་ཚོད་སྤྲོད་པའི་ཆེད་དུ། ཨུ་རུ་སུ་ཡིས་དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་ཁི་རེན་གྱི་རྒྱལ་ས་ཀིབ་གཙོ་བྱས་པའི་གྲོང་ཁྱེར་བཞིའི་ནང་ལ་གཟའ་མཇུག་ལ་མེ་འཕེན་མཚམས་འཇོག་བྱས་ཡོད་པར་བརྗོད་ཡོད་པ་རེད་དེ། ཡང་ད་ལྟ་གནས་ཚུལ་ཐོན་པའི་ནང་དུ། ཨུ་རུ་སུ་ཡིས་ཆུ་ཚོད་2ཙམ་གྱི་སྔོན་ལ་ཡང་ཡུ་ཁི་རེན་གྱི་ནང་ལ་མེ་ཤུགས་འཕུར་མདའ་འཕངས་ཏེ་མུ་མཐུད་དུ་གཏོར་རྒོལ་བྱེད་བཞིན་པ་མི་མང་གིས་སྐྱོན་བརྗོད་བྱུང་གི་འདུག་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཧྥ་རན་སི་དང་འཇར་མ་ནི། དབྱིན་ཇི་བཅས་རྒྱལ་ཁབ་གསུམ་གྱི་དབུ་ཁྲིད་ཚོ་དང་མཉམ་དུ་བརྙན་པར་གྱི་ལམ་ནས་ཡུ་ཁི་རེན་ནང་གི་བཙན་འཛུལ་གྱི་གནས་སྟངས་གསར་ཤོས་ཀྱི་ཐད་ལ་བཀའ་མོལ་གནང་གི་ཡོད་པ་ཕོ་བྲང་དཀར་པོའི་ངོས་ནས་གསལ་བསྒྲགས་སྤེལ་སོང་། དེ་དང་ཕྱོགས་མཚུངས། ཨུ་རུ་སུའི་གྲོང་ཁྱེར་53གི་ནང་ལ་མི་མང་གིས་དམག་འཁྲུག་མཚམས་འཇོག་དགོས་པའི་ཞི་བའི་ངོ་རྒོལ་བྱེད་པའི་སྐབས་སུ། ད་ལྟ་ཁྱོན་བསྡོམས་ཨུ་རུ་སུའི་གཞུང་གིས་མི་གྲངས་3895འཛིན་བཟུང་བཀག་ཉར་བྱས་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། ཨུ་རུ་སུ་དང་ཡུ་ཁི་རེན་གྱི་འཐབ་འཛིང་གི་ཁྲོད་ནས་ད་ལྟ་ཡུ་ཁི་རེན་གྱི་ནང་ཞི་བའི་མི་སེར་406ཡི་ཚེ་སྲོག་ཤོར་བ་བཤད་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ཡུ་རོབ་རྒྱལ་ཁབ་ཁག་ནང་ཕེབས་ཏེ། མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་ཡུ་ཁི་རེན་གྱི་ནང་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་བྱེད་ཕྱོགས་ཀྱི་ཐད་ལ་གྲོས་བསྡུར་བྱེད་བཞིན་པ་རེད་འདུག་གཟའ་སྤེན་པ་སྟེ་ཚེས་5ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བི་ལིན་ཁེན་དང་ཡུ་ཁི་རེན་གྱི་ཕྱི་སྲིད་བློན་ཆེན་དི་མེ་ཐྲོ་ཁུ་ལི་བྷ་ནས་ཡུ་ཁི་རེན་དང་པོ་ལན་ཌའི་ས་མཚམས་ས་ཁུལ་དུ་ཡུ་ཁི་རེན་ནས་ཡོང་བའི་ཕལ་ཆེ་ཤོས་བུད་མེད་དང་བྱིས་པ་ཡིན་པའི་སྐྱབས་བཅོལ་གྱི་ལྟེ་གནས་སུ་མཇལ་འཕྲད་གནང་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁི་རེན་གྱི་ནང་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་བྱེད་ཕྱོགས་ཐད་ལ་གྲོས་བསྡུར་བྱས་ཡོད་འདུག་དེ་བཞིན་ཁ་སང་གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་མོལ་ཌོ་ཝ་ཡི་སྲིད་འཛིན་དང་མཇལ་འཕྲད་ཀྱིས། ཨུ་རུ་སུ་ཡིས་ཡུ་ཁི་རེན་ལ་བཙན་འཛུལ་བྱས་རྗེས་མི་203,000རྒྱལ་ཁབ་འདི་བརྒྱུད་དེ་སྐྱབས་བཅོལ་ལ་འགྲོ་བཞིན་པ་དང་། ད་ལྟ་མ་མཐར་ཡང་སྐྱབས་བཅོལ་བ་102,000ལྷག་ཡོད་པ་འདི་དག་ལ་ལྟ་སྐྱོང་བྱེད་ཐབས་སོགས་ཀྱི་ཐད་ལ་གྲོས་བསྡུར་བྱས་ཡོད་པ་རེད། ཡང་གཟའ་སྤེན་པའི་ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གིས་ཨུ་རུ་སུ་ལ་ངོ་རྒོལ་བྱེད་པའི་སྐད་གསང་མཐོ་བོ་གཏང་དགོས་པ་དང་གསལ་བོ་བཟོ་དགོས་པ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལ་བརྗོད་ཡོད་པ་བཤད་འདུག་ཡང་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་ཨུ་རུ་སུ་ནས་རྡོ་སྣུམ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱ་དགོས་པའི་ཐད་ལ་ཡང་གྲོས་མོལ་བྱེད་བཞིན་པ་མ་ཟད། ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོས་ཡུ་ཁི་རེན་ནང་གི་མངའ་ཁོངས་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ། ན་ཐོའམ་བྱང་མཚོ་ཨེ་ཊི་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དམག་དོན་གནམ་གྲུ་ཡུ་ཁི་རེན་གྱི་མཁའ་དབྱིངས་སུ་གཏོང་རྒྱུ་ཡིན་པའི་འཆར་གཞི་ཡོད་ཚུལ་ཡང་བཤད་འདུག་དེ་བཞིན་དེ་རིང་ཚེས་7ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ལི་ཐུ་ནི་ཡ་ཡི་སྲིད་འཛིན་ལ་མཇལ་འཕྲད་ཀྱིས། ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་ལ་དམག་གི་ཉེས་དོན་ཐད་ནས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཕྱོགས་ཐད་ལ་གྲོས་བསྡུར་བྱེད་བཞིན་པ་རེད་འདུག་བོད་ཀྱི་གླུ་གཞས་སྒྱུ་རྩལ་བ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་ངང་སྐུ་གྲོངས་ཡོད་པ་གི་གནས་ཚུལ་ཞིག་ཐོན་བཞིན་པ་དེ་ལ། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་མར་མེའི་ཁྲོམ་སྐོར་དང་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་རེད་འདུག་ཉེ་ཆར་བོད་ཀྱི་གསར་ཁང་ཁ་ཤས་དང་སྤྱི་ཚོགས་དྲ་ལམ་ཁག་ཏུ། བོད་ཀྱི་གཞས་པ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་བ་རེད་ཟེར་བའི་གནས་ཚུལ་ཞིག་སྤེལ་བཞིན་པ་དེ་དང་འབྲེལ་བའི་ཐོག་ནས། དེ་རིང་གཟའ་ཟླ་བའི་ཉིན་ལ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་གི་ཐོག་ནས་མར་མེའི་ཁྲོམ་སྐོར་དང་གདུང་སེམས་མཉམ་སྐྱེད་ཀྱི་བྱ་འགུལ་ཞིག་སྤེལ་འདུག་དེ་དང་ཕྱོགས་མཚུངས། ཁ་སང་ཚེས་6གི་ཉིན་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡང་ས་གནས་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་གོ་སྒྲིག་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་མར་མེའི་ཁྲོམ་སྐོར་བྱས་ཡོད་པ་རེད་འདུག་འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འདས་གྲོངས་སུ་སོང་བའི་མིའི་ཁ་གྲངས་དེ་ས་ཡ་6ལ་སླེབས་ཡོད་པ་རེད། ད་ལྟ་རྒྱ་ནག་དང་ཧོང་ཀོང་གི་ནང་དུ་ནད་པ་གསར་བའི་ཁ་གྲངས་ཡང་ཇེ་མང་དུ་འགྲོ་བཞིན་འདུག་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་ཧྲང་ཧའེ་དང་ཆིང་ཏོ། ཀོང་ཏུང་། ཅི་ལིན། ཧྲན་ཏུང་སོགས་སུ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་གསར་བ་526ཐོན་པ་ནི། ད་ལྟའི་བར་དུ་རྒྱ་ནག་གི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ནད་པ་མང་ཤོས་ཐོན་པ་དེ་ཆགས་ཡོད་པ་རེད་འདུག་ཧོང་ཀོང་གི་ནང་དུ་ད་ལྟའི་ཆར་མི་གྲངས་འབུམ་ལྔ་ཙམ་ལ་ཏོག་དབྱིབས་ནད་ཡམས་ཕོག་ཡོད་པ་མ་ཟད། མི་2000ལྷག་རྐྱེན་འདས་སུ་སོང་ཡོད་པ་རེད། དེར་མ་ཟད། དེ་རིང་གཟའ་ཟླ་བའི་བར་དུ་སྤྱིར་གཞུང་འབྲེལ་གྱི་ངང་ནས་ཕྱིར་བསྒྲགས་བྱུང་བའི་རེའུ་མིག་ལྟར་ན། འདས་པའི་ལོ་ངོ་གཉིས་ལྷག་གི་རིང་ལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་ཏེ་འཛམ་གླིང་འདིའི་སྒང་ལ་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ས་ཡ་6ལ་སླེབས་ཡོད་པ་རེད། དེ་དང་ཕྱོགས་མཚུངས། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་ལྟ་ཨོ་གླིང་དུ་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ལོ་སར་ཚེས་1ནས་གསུམ་བཅུའི་དུས་དྲན་གྱི་ཉིན་མོ་བར་ཏེ་ཉི་མ་བདུན་གྱི་རིང་ལ་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་དང་། དེ་རིང་ལས་འགུལ་ཉིན་ལྔ་བ་ལ་ཨོ་གླིང་གི་གྲོང་ཁྱེར་བམ་བུ་རི་ལ་འབྱོར་ཡོད་པ་རེད་འདུག་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ལ་ཨུ་རུ་སུར་དཔལ་འབྱོར་གྱི་ཉེས་ཆད་བཅད་པར་བརྟེན་ནས། ཨུ་རུ་སུ་ནས་རྡོ་སྣུམ་ཕྱིར་ཚོང་ལ་འགོག་རྐྱེན་འཕྲད་བཞིན་པ་དེ་ལ་བརྟེན་ནས། དེ་རིང་གཟའ་ཟླ་བའི་ཉིན་ལ་ཨ་རིའི་ནང་གི་རླངས་འཁོར་གྱི་སྣུམ་ག་ལན་1རེ་ལ་ཨ་སྒོར་4ལྷག་འཕར་བ་ཡིས། འདི་ནི་ཕྱི་ལོ་2008ལོའི་རྗེས་སུ་ཨ་རིའི་ནང་གི་རླངས་སྣུམ་གྱི་རིན་གོང་འཕར་ཚད་ཆེ་ཤོས་དེ་ཆགས་ཡོད་པ་རེད་འདུག་ད་ལྟ་རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13པའི་ཚོགས་འདུ་ཐེངས་ལྔ་བ་ཟེར་བ་དེ་འཚོགས་བཞིན་པ་དེའི་ཟུར་དུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གིས་ལོ་རེའི་གསར་འགོད་ལྷན་ཚོགས་གལ་ཆེ་ཤོས་དེ་བསྐྱངས་ཡོད་པ་རེད། དེའི་ཐོག་ལ་ཡུ་ཁུ་རེན་དང་ཐའེ་ཝན་གཉིས་གཞི་རྩའི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་གི་མེད་པའི་སྐོར་དང་། རྒྱ་ནག་དང་རྒྱ་གར་གཉིས་ཕན་ཚུན་དགྲ་ཁ་གཏད་གཅོག་རྒྱུ་མ་ཡིན་པར་མཉམ་ལས་བྱ་དགོས་པའི་སྐོར། ཡང་རྒྱ་ནག་དང་ཨུ་རུ་སུའི་འབྲེལ་ལམ་ནི་བྲག་རྡོ་ལྟར་བརྟན་པོ་ཡོད་པ་དང་མཉམ་ལས་ཀྱི་ཁྱབ་ཁོངས་ཆེན་པོ་ཡོད་པ་ལ་བརྟེན་ནས་ཕྱོགས་གཉིས་ཀྱི་མི་དམངས་ལ་ཁེ་ཕན་ཆེན་པོ་བསྐྲུན་ཐུབ་ཀྱི་ཡོད་པ། དེ་ལྟར་ཡིན་རུང་རྒྱ་ནག་གཞུང་གིས་ཡུ་ཁི་རེན་ལ་སྨན་བཅོས་ལ་སོགས་པའི་མི་ཆོས་དགེ་བའི་རོགས་སྐྱོར་སྤེལ་རྒྱུའི་འཆར་གཞི་ཡོད་ཚུལ་ལ་སོགས་པ་བརྗོད་ཡོད་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།